འཁྲིས་པ་ཆེན་པོ་རྡོ་རྗེ་ཅན་གྱི་དྲི་བ་མེད་པ་ཡོང་བའི་འཇིག་རྟེན་གྱི་དབང་གིས་འགྲོ་བ་ས་ཁོངས་ནས་ཁྱད་པར་གནང་བར་ཞུ། བྱང་ཆུབ་སེམས་དཔའ་ཆེན་པོའི་ཚུལ་ནི། དེ་ནས་བདེན་པ་གཉིས་ནས་བརྩམས་པའི་ཆོས་བཤད་ཀྱི་རེད། བདེན་པ་གཉིས་དང་པོ་ཀུན་རྫོབ་བདེན་པ་ལ་བརྟེན་ནས་དེ་ནས་གང་ཟག་མ་སྨིན་པ་སྨིན་པ་བྱེད། དེ་ནས་ཕྱི་མ་བརྒྱད་ཀྱི་དོན་དམ་བདེན་པ་ལ་བརྟེན་ནས་སྨིན་པ་གྲོལ་བ་བྱེད་པ། དེ་བརྒྱད་ཡོད་པ་ལས་དང་པོ་རེད། ད་དང་པོ་ལ་ཡང་རྟག་སོགས་ཕྱིན་ཅི་ལོག་བཞི། གཉེན་པོ་མི་རྟག་ལ་སོགས་པ་བཞི་སྒོམ་པའི་སྐབས་སུ། དེ་ནས་འདི་ལས་ཁ་སང་བཤད་པ་ནང་བཞིན་གྱི། འདི་གཙོ་བོ་གོ་བ་ལེན་དགོས་ཀྱི་ཡོད་རེད། སྤྱིར་བཏང་དཔེ་ཆ་གི་ཚིག་དོན་དེ་ཡིན་ན་ཡང་། འདི་གི། འདི་རྣལ་འབྱོར་སྤྱོད་པ་དབུ་མ། ད་ལྟ་འདི་བཞི་བརྒྱ་པ་དེ། སོ་སོ་སྒོམ་བརྒྱབ་ནས་རེད་བ། གོ་བ་ལེན་པ་ཙམ་མ་ཟད། སྒོམ་བརྒྱབ་ནས། ཨ་ནི་ཉམས་མྱོང་དེ་འདྲ་ཞིག་སོ་སོ་ལ་ཐོབ་ནས། འོ་དེ་ཕར་དཔེ་ཆ་ལ་ཐོག་བཀོད་བཞག་པ་ཅིག་རེད། དེ་བྱེད་དུས་ང་ཚོས་ལྟ་བའི་སྐབས་སུ་ཡང་ག་རེ་བྱེད་དགོས་ཀྱི་རེད། ཚིག་དོན་ཤེས་པ་ཙམ་མ་ཟད། དེ་ནི་སོ་སོར་ཏོག་བསམ་བློ་བཏང་དགོས་ཀྱི་རེད། ད་སོ་སོར་ཚུར་བཞག་ནས་རེད་བ། ཕ་གིའི་དཔེ་ཆ་གི་ངོས་ལ་ཕར་བལྟས་ནས་གོ་བ་འདྲ་བོ་འགྲེལ་བཤད་རྒྱག་ཤེས་པ་ཙམ་མ་ཡིན་པ། དེ་དོན་དག་སོ་སོ་སེམས་ལ་ཚུར་བཞག་ནས་འགྲིག་འདུག་མི་འདུག་བརྟག་དཔྱད་བྱས། དེ་བློ་ལ་འཐད་འདུག་མི་འདུག་འོ་དེ་འདྲའི་བྱས་ནས་བསམ་བློ་བཏང་པ་ཡིན་ན་གོ་བ་ཡག་པོ་རག་གི་རེད། གོ་བ་གཏིང་ཟབ་པོ་རག་གི་རེད། དཔེ་ཆ་ཡི་ཐོག་ལ་ཕར་བཞག་ནས་དེ་ལ་ཕར་མཆན་འདྲ་ཞིག་བཀོད་ནས་ཚིག་འགྲེལ་རྐྱང་རྐྱང་རྒྱག་བསྡད་པ་ཡིན་ན། ཨ་ནི་དེ་དེ་ག་རང་རེད། ཁོ་ཕ་གི་དཔེ་ཆ་དེ་ཕར་བཞག་ཚར་ན་ལྷག་འགྲོ་གི་རེད། དེ་འདྲའི་མ་ཡིན་པ་སོ་སོ་སེམས་ཀྱི་ཐོག་ལ་ཚུར་གོ་བ་དེ་བཞག་ནས། ད་འདི་འདྲ་ཞིག་བྱས་ན་བསམ་བློ་དེ་འདྲ་ཞིག་བཏང་སྲིད་ས་རེད་བ་བསམ་བསམ་འདྲ། དེ་འདྲའི་གོ་བ་ལེན་གྱི་འདུག་ན་དེ་ཡག་པོ་ཡོད་རེད། འོ་དེ་བྱས། དེ་བྱས་དུས་ད་འདི་དེ་རིང་བཞི་པ་དེ་རེད་བ། བདག་ཏུ་འཛིན་པའི་གི་གཉེན་པོ་ལ། བདག་འཛིན་པའོ་ང་རྒྱལ་གྱི་གཉེན་པོ་དེ་ལ། རྩ་བ་དྲུངས་འབྱིན་གྱི་གཉེན་པོ་དང་རགས་པ་མགོ་གནོན་གྱི་གཉེན་པོ་གཉིས་ཀྱི་ནང་ནས་འདི་རགས་པ་མགོ་གནོན་གྱི་གཉེན་པོ་ཟེར། ད་རགས་པ་ཟེར་ན་ང་རྒྱལ་ཤུགས་ཆེན་པོ་ཡོད་མཁན་དེ་ཚོ་ལ་ཏོག་ཙམ་ང་རྒྱལ་ཆུང་རུ་བཟོ་ཡ། དེ་ག་ནང་བཞིན་གྱི། དེ་ནི་རྟག་སོགས་ཤུགས་ཆེན་པོ་འཛིན་མཁན་ཡིན་ན་མི་རྟག་ལ་སོགས་པ་བསྒོམས་ནས་དེ་ཏོག་ཙམ་ཆུང་རུ་བཏང་ཡ། འོ་དེ་ད་རགས་པ་མགོ་གནོན་གྱི་གཉེན་པོ་བཤད་ཀྱི་ཡོད་རེད། དེ་བྱེད་དུས་ད་དེ་རིང་དེ་རེད་བ་ང་ཚོ། རབ་བྱེད་བཞི་པའི་གི་ནང་དུ། བརྗོད་བྱ་གཙོ་བོ་ག་རེ་རེད་ཟེར་ན། བདག་ཏུ་འཛིན་པའི་གི་གཉེན་པོ་ལ་བདག་མེད་སྒོམ་ཚུལ་དེ་བདག་འོང་ང་རྒྱལ་བདག་དང་བདག་གིར་ཟེར་དུས་བདག་ཟེར་དུས་ང་རང་ང་རང་ཆེན་པོ་ཡིན་བསམ་པ། བདག་གིར་ཟེར་དུས་དེ་ནི་གཅིག་མང་པོ་ཅིག་བདག་ཏུ་བཟུང་བ། རེད་བ། ད་རྒྱུ་ནོར་ལོངས་སྤྱོད་དབང་ཆ། དེ་ནི་ག་རེ་ཡིན་ན་ཡང་གཅིག་ཚང་མ་ངའི་གི་ཡིན་བསམ་བསམ་བློ་ཡོད་རེད་བ། ད་དེ་ཆེ་ཤོས་འདྲ་བོ་དེ་རྒྱལ་པོ་ལ་ཡོང་གི་ཡོད་རེད། རྒྱལ་པོ་ལ། རྒྱལ་པོ་ལ་ལུང་པ་ཆེ་ཆེ་ཆུང་ཆུང་ག་རེ་ཡོད་ན་དེ་ནང་ག་རེ་ཡོད་པ་ཚང་མ་ང་རང་གི་ཡིན་བསམ་བསམ་བསམ་བློ་ཡོང་གི་ཡོད་རེད་བ། རྒྱལ་པོ་ཁོ་རང་གཞི་མ་ཟིན་འབངས་མི་སེར་གྱི་རྒྱུ་ཅ་ལག་ས་ཆ་ག་རེ་ཡོད་ན་དེ་ཡང་ངའི་གི་ཡིན་བསམ་ངའི་གི་ཡར་ལེན་ན་ལེན་ཆོག་ཆོག་འོ་ཕར་སྤྲད་ན་སྤྲད་ཆོག་ཆོག་དབང་ཆ་ང་ལ་ཡོད་བསམ་བསམ་བསམ་བློ་ཡོང་གི་ཡོད་རེད། ད་འདི་ཚོ་ལ་བཤད་གི་ཡོད། དེ་འདྲའི་ཅིག་ལ་དཔེ་བཞག་ནས་བཤད་གི་ཡོད་རེད། འདི་ཡིན་རྒྱུ་ཚང་མ་ལ་ཁོ་ང་རྒྱལ་ཟེར་གྱི་ཡོང་གི་རེད་བ། ཡོང་གི་འདུག་ན་སོ་སོ་ལ་དེ་འདྲ་ཡོང་གི་འདུག་ན་དེ་ཡང་གཉེན་པོ་སྒོམ་དགོས་ཀྱི་ཡོད་རེད། དེ་བྱས་ཏེ་ད་འདི་ལ་དབང་ཕྱུག་གི་སྒྲིབ་པ་དགག་པ་དང་རིགས་གཅིག་གི་སྒྲིབ་པ་དགག་པ་ཟེར་གཉིས་འདུག་བ། དབང་ཕྱུག་ཟེར་ན་དབང་ཆ་ཆེ་བ་ཡོད་པ། དབང་ཆ་ཡི་ཐོག་ནས་ང་རྒྱལ་ཆེན་པོ་ཡིན་ས། རིགས་ཟེར་དེ་ཡང་མི་ལ་རིགས་མཐོ་དམན་ཡོད་རེད་བ། དེ་འདྲའི་སྒོ་ནས་ང་རིགས་ཆེན་པོ་ཡིན་བསམ་བསམ་གི་ང་རྒྱལ་ཡོང་གི་ཡོད་རེད། དེ་ཚན་པ་འདྲ་བོ་གཉིས་རེད། དེ་ཡིན་དུས་དང་པོ་ཞིག་ད་དང་པོ་དེ་ལ་དབང་ཕྱུག་གི་སྒྲིབ་པ་དངོས་དགག་པ་དང་དེ་ནས་ཞར་བྱུང་སྡིག་པ། སྡིག་པ་ཞུགས་པ་དགག་པ། འོ་དེ་རེད། ད་སྡིག་པ་དེ་ཚོ་མང་ཆེ་བ་ཡང་རྒྱལ་པོ་གིས་སྤྱོད་དགོས་རེད། སྡིག་པ་བྱེད་ཡ་དེ། དེ་བྱེད་དུས་རྒྱལ་པོ་གིས་དེ་རེད་བསམ་ནས་དེ་ནས་རྒྱལ་པོ་གིས་སྡིག་པ་བྱེད་ཡ་ལ་དཔེར་ན་མི་བསད་ཡ་དང་དེ་ནས་ཅ་ལག་འཕྲོག་ཡ་ལ་སོགས་པ་དེ་འདྲ་བྱས་ན་དེ་ལ་སྡིག་པ་ཡོད་མ་རེད་ཟེར། ག་རེ་ཟེར་ན་རྒྱལ་པོ་ལ་སྲིད་སྲུང་བའི་ཆེད་དུ་ད་བསྟན་བཅོས་དེ་འདྲ་ཡོད་ཡིན་པ་རེད། ཁ་ཤས་ཀྱིས་རྒྱལ་པོ་གིས་སྲིད་སྲུང་བའི་ཆེད་དུ་སྡིག་པ་བྱས་ན་ཉེས་པ་ཡོང་གི་ཡོད་མ་རེད་ཟེར། ཨོ་འཇིག་རྟེན་གྱི་བསྟན་བཅོས་ལ། ད་འཇིག་རྟེན་གྱི་བསྟན་བཅོས་མི་དགོས། དེང་སང་ཆོས་ལུགས་ལ་ཡང་དེ་འདྲ་འདུག་བ། ཆོས་ལུགས་ཁ་ཤས་ཀྱི་ནང་དུ་ང་ཚོ་ཆོས་ལུགས་སྲུང་བའི་གི་ཆེད་དུ་མི་གཞན་དག་བསད་པ་དང་དེ་འདྲ་བྱས་ན་དགེ་བ་རེད། ཆོས་དགེ་བ་རེད། ཆོས་ལུགས་ཁ་ཤས་ལ་འོ་དེ་འདྲ་ཡོད་རེད། ཡིན་ན་ཡང་ད་ང་ཚོའི་ནང་པ་སངས་རྒྱས་པའི་ལུགས་ལྟར་དུ་བྱས་པ་ཡིན་ན། སྡིག་པ་ཟེར་རྒྱུ་དེ་ག་རེ་བྱས་པ་ཡིན་ན་ཡང་སྤྱིར་བཏང་ཀུན་སློང་ལ་རག་ལས་ཀྱི་ཡོད་རེད། དེའི་ནང་ནས་ཀུན་སློང་ང་རྒྱལ་ཆེན་པོ་བྱས་རང་ལ་ཆགས་གཞན་ལ་སྡང་བའི་སྒོ་ནས་གཞན་བསད་པ་དང་རྒྱུ་འཕྲོག་པ་བྱས་ན་ད་དེ་སྡིག་པ་ཡོད་ཡོད་པ་རེད་མ་གཏོགས་པའི་ག་རེ་ཡིན་ན་ཡང་སྡིག་པ་མེད་པ་ཞིག་ཡོང་གི་མ་རེད་དེ་གསུངས་རེད། ད་དེ་རེད། བདག་ཉིད་དགའ་བར་བྱེད་པ་ཡི། རྒྱུ་ནི་གང་དུ་མེད་མི་འགྱུར། ལུས་ལ་སོགས་པའི་རྒྱུ་རྣམས་ནི། བསོད་ནམས་མིན་པའང་རྒྱུ་ཡང་མེད། ད་བདག་ཉིད་དགའ་བར་བྱེད་པ་ཡི། རྒྱུ་ནི་གང་དུ་མེད་མི་འགྱུར་ཟེར་དུས་ང་རང་ང་རང་གི་ཅིག་བསམ་པ་སྐྱིད་པོ་ཡོང་ཡག་གི་རྒྱུ་ཟེར་ན་བསྟན་བཅོས། ད་ཆོས་ལུགས་ལ་ཡང་དེ་འདྲ་ཡོད་རེད་བ། ཆོས་ལུགས་སོ་སོ་ཆོས་ལུགས་ངས་ད་ལྟ་བཤད་མ་ཐག་ཏུ་ཆོས་ལུགས་ཁ་ཤས་ཀྱིས་སོ་སོ་གི་ཆོས་ལུགས་དེ་ཡར་རྒྱས་བཏང་བའི་ཆེད་དུ། ཨ་ནི་ཆོས་ཀྱི་གཞུང་གི་ནང་དུ་གཞན་ལ་བསད་པ་དང་གཏུབ་པ་ལ་སོགས་པ་བྱས་ན་དེ་དགེ་བ་ཡོད་རེད་ཟེར། འོ་དེ་འདྲ་གསུངས་བཞག་ཡོད་རེད། དེ་སོ་སོ་དགའ་བ་བྱེད་པའི་གི་ཙམ་གྱི་རེད། སོ་སོ་གི་ཅིག་ཡར་རྒྱས་བཏང་བའི་ཆེད་དུ། ད་རྒྱལ་པོ་ཡིན་ན་དེ་ག་རང་རེད། རྒྱལ་པོ་གི་ལུགས་ཀྱི་བསྟན་བཅོས་ཀྱི་ནང་དུ་རྒྱལ་པོ་གིས་སྲིད་བཟུང་ནས་དམག་རྒྱག་མི་བསད་དེ་འདྲ་བྱས་ན་དེ་སྡིག་པ་ཡོང་གི་མ་རེད་ཟེར་ནས་རྒྱལ་པོ་གི་བསྟན་བཅོས་ཀྱི་ཁ་ཤས་ཀྱི་ནང་དེ་འདྲ་ཡོང་གི་ཡོད་རེད། འོ་དེ་ཡིན་དུས་དེ་འདྲ་བོ་བསྟན་བཅོས་ལོག་པ་ཟེར་གི་རེད་བ། ཆོས་དང་མི་མཐུན་པའི་གི་བསྟན་བཅོས་མང་པོ་ཡོད་རེད། རྒྱུ་ནི་གང་ཡང་མེད་པར་མི་འགྱུར། ལུང་ལ་སོགས་པའི་རྒྱུ་རྣམས་ནི། ལུང་ལ་སོགས་པའི་ཟེར་དུས་བསྟན་བཅོས་ངན་པ་ལུང་གཞུང་ལུགས། འོ་དེ་འདྲའི་གི་རྒྱལ་པོ་དགའ་བར་བྱེད་པའི་རྒྱུ་དེ་དག་རྣམས་ནི། བསོད་ནམས་མིན་པའང་རྒྱུ་ཡང་མེད། བསོད་ནམས་མ་ཡིན་པ་ཟེར་གྱི་དེ་ག་རེ་ཟེར་ན་སྡིག་པ་མི་དགེ་བའི་སྲོག་གཅོད་པ་ལ་སོགས་པ། སྲོག་གཅོད་ན་དམྱལ་བ་ཡི་དྭགས་ལ་སོགས་པའི་གི་གནས་སུ་སྐྱེ་དགོས་པ་ཡོད་པ་དེ་ལ་ཡང་འཇིགས་པ་ཡོད་པ་མ་ཡིན་ཞེས། ག་རེ་ཟེར་ན་བསྟན་བཅོས་ངན་པ་དེ་གི་ཁ་བསྒྱུར་འགྲོ་གི་རེད། བསྟན་བཅོས་ངན་པ་ཁ་ཤས་ཀྱིས་ད་ཆོས་ལུགས་སྲུང་བའི་ཆེད་དུ་དམག་རྒྱག་དགོས་ཀྱི་རེད། མི་བསད་དགོས་ཀྱི་རེད་ཟེར་ན། དེ་ནི་ད་དངོས་གནས་ཡིན་ནོ་ཤ་རེད། མི་གཙོ་ཁོ་དེ་སོ་སོ་གི་བསམ་བློ་དུ་འགྱུར་འགྲོ་གི་ཡོད་རེད་བ། ད་དེ་དཔེར་ན་ཁ་ཤས་ཀྱིས་ད་ཆོས་ལུགས་སྲུང་བའི་ཆེད་དུ་མི་བསད་ན་སོ་སོ་དེ་ནི་ལྷ་ཡུལ་དུ་ཡར་འདྲེན་འགྲོ་གི་རེད་ཟེར། དཔེར་ན་ཁ་ཤས་འདྲ་བོ་ཡིན་དེ་རིགས་ལབ་གི་འདུག་བ། འོ་དེ་འདྲའི་འདྲ་བོ་གི་ཆོས་ལུགས་དེ་གི་དང་དེ་ནི་རྒྱལ་པོ་བསྟན་བཅོས་ཀྱི་བསོད་ནམས་མ་ཡིན་པའི་ལས་བགྱིས་ན་ཡང་འཇིགས་ཡོད་མིན་ཟེར་ན། འཇིགས་པའམ་སྐྲག་པ་ཡོད་པ་མ་ཡིན། དེ་ནི་སྐྲག་གི་མ་རེད། ད་གང་ལྟར་སོ་སོ་གི་མི་བསད་ཡ་ལ་སྐྲག་གི་མ་རེད། སོ་སོ་ཤི་ཡ་ལ་ཡང་སྐྲག་གི་མ་རེད། དེ་མི་སྐྲག་པའི་རྒྱུ་མཚན་ག་རེ་ཟེར་ན་བསྟན་བཅོས་ངན་པ། གཞུང་ལུགས་དེ་འདྲའི་གི་ནང་དུ་གསུངས་བྱས་པ་དེ་ཡིད་ཆེས་བྱས་ནས། ད་དེ་གི་མི་དེ་ཁོ་རང་བསམ་བློ་བཞུ་ནས་འདི་འདྲའི་འགྱུར་འགྲོ་གི་རེད་གསུངས་པ་རེད། ད་འདི་དཔེར་ན་ག་རེ་རེད་ཟེར་ན་མ་ཞུ་བའི་ཟས་ཤིག་ཟ་བ་ཞིག་རེད། ད་འདི་སོ་ཡང་མི་གཞན་དག་ཅིག་གིས་བསྟན་བཅོས་འདྲ་བོ་ཞིག་བཙོང་ནས་དེ་ལ་བརྟེན་ནས་ཁོ་དེ་ལ་ཡིད་ཆེས་བྱས་ནས་ནི་ཁོ་རང་གི་སྡུག་བསྔལ་མྱོང་གི་ཡོད་རེད་བ། ཡིན་རྒྱུ་སོ་སོ་སྡུག་བསྔལ་མྱོང་གི་ཡོད་རེད། སོ་སོ་ཤི་གི་ཡོད་རེད། གཞན་ཤི་སོང་ན་ངན་སོང་ལ་སྐྱེ་དགོས་ཡ་ལས་ཀ་བྱེད་ཀྱི་ཡོད་རེད་དེ། དེ་མགོ་སྐོར་ཐེབས་ཡ་དེ་ག་རེ་ཟེར་མི་གཞན་དག་ཅིག་གིས་ཅིག་བསྟན་བཅོས་ངན་པ་འདྲ་བོ་དང་ཆོས་ལུགས་འདྲ་བོ་དེ་འདྲ་བསྟན་ནས་ཁོ་དེ་ལ་བརྟེན་ནས་ལས་ཀ་དེ་བྱེད་ཀྱི་ཡོད་རེད། འཇིགས་པ་ཡོད་མ་རེད། སྐྲག་པ་ཡོད་མ་རེད། ཤི་ཡ་ལ་འཇིགས་པ་ཡོད་མ་རེད། ཚེ་ཕྱི་མ་ངན་སོང་འགྲོ་ཡ་ལ་འཇིགས་པ་ཡོད་མ་རེད། འོ་དཔེར་ན་དེ་འདྲ་ཅིག་རེད་འགྲོ་གི་ཡོད་རེད་ཟེར། འདི་མ་ཞུ་བའི་གི་ཟས་ཟ་བ་ཅན་དེ་རེད་ཟེར། དཔེར་ན་མི་ནད་པ་བྱོས་ན་གྲང་ཟས་འདྲ་བོ་ཅིག་གི་སོ་སོ་གི་ཕོ་ཁ་ལ་ན་ཚ་ཡོད་པ་བྱས། ཁ་ལག་དེ་ཟ་ན་གནོད་གི་ཡོད་པ། དེ་འདྲའི་ཡིན་གནོད་གི་ཡོད་པ་ཡིན་ན་ཡང་ད་མི་གཅིག་ལ་དྲིས་ནས་འདི་ཟ་ན་འགྲིག་རེད་པས་ཟེར། ང་ཟ་ན་དེ་ཟ་སྙིང་བྲོ་གི་འདུག་ཟེར། འོ་འགྲིག་གི་འགྲིག་གི་རེད་ཟེར་ཏེ། ད་ཁོས་དེ་ག་རང་མི་དེ་གི་ལབ་དེ་ཟ་རེད། ཟ་དེ་ཡང་ཁོ་རང་དེ་ན་ཚ་བཟོ་གི་ཡོད། འགྲིག་གི་ཡོད་མ་རེད་དེ་མི་གི་འགྲིག་གི་རེད་ཟེར་དུས་དེ་དེ་རེད་ཟེར་ནས་ཟ་བཞག་རེད། དེ་དེ་ག་ནང་བཞིན་གྱི་ཅིག་ཆུ་འདྲ་བོ་ཞིག་འཐུང་བ་ཡིན་ན་ད་དེང་སང་ཆུ་འདྲ་མི་འདྲ་འདྲ་འཐུང་ཡག་འདུག་འོ་དེ་ཚོ་གཟུགས་པོ་གནོད་གི་རེད་ཟེར། ཅིག་གིས་ཟེར་ན་གནོད་གི་མ་རེད་གནོད་གི་མ་རེད་འཐུང་འཐུང་ཟེར་དེ་ཁོས་འཐུང་། ཁོས་འཐུང་ནས་ཡང་མི་གཞན་དག་གིས་འཐུང་ཟེར་ཁོས་འཐུང་རེད་བ། ཡང་ཁོ་ན་ཚ་བཟོ་གི་ཁོ་རང་ཡང་སྡུག་བསྔལ་རེད་འགྲོ་གི་རེད། འོ་དཔེ་དེ་བཞིན་དུ་བསྟན་བཅོས་ངན་པ་ཟེར་རྒྱུ་དེ་གཞུང་ལུགས་ངན་པ་ཟེར་རྒྱུ་དེ་གིས་མི་མང་པོ་ཁ་ཕྱོགས་བསྒྱུར་འགྲོ་གི་ཡོད་རེད། འོ། དེ་འདྲའི་རེད་མ་གཏོགས་བོད་ཀྱི་དོན་དངོས་ཀྱི་ཐོག་ནས་སྡིག་པ་བྱས་ན་ཨ་ནི་བདེ་བ་ཡོང་རྒྱུ་གཅིག་དང་། མ་འོངས་པ་ལ་ཅིག་སྐྱིད་པོ་འགྲོ་ས་ཞིག་ཡོད་མ་རེད། ལས་མི་དགེ་བ་དེ་ལས་ངན་པ་སོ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 ་གིས་འཁུར་དགོས་ཀྱི། འོ་དཔེར་ན་དེ་བཤད་ཡོད་རེད། ཡང་དག་གསུང་བཤད་ཞེས་བྱ་བ། གལ་ཏེ་ས་དག་ཆོས་ཉན་ན། ཉོན་མོངས་བཟོ་མཁས་རྣམས་ལ་ཡང་། ཅི་སྟེ་ཆོས་སུ་འགྱུར་བ་མེད། གལ་ཏེ། ཡང་དག་གསུང་བཤད་ཟེར་དུས། རྒྱལ་ཁབ་སྲུང་བའི་གི་ཆེད་དུ་ཟེར་གི་ཡོད་རེད་རྒྱལ་པོ་གི། སྲུང་བའི་གི་ཆེད་དུ་དེ་ནི་རྒྱལ་པོ་གི་དམག་རྒྱབ། འོ་དེ་འདྲ་བྱས་པ་ཡིན་ན། དེ་ གལ་ཏེ་ས་བདག་ཁྱོད། ས་བདག་ཟེར་ན་རྒྱལ་པོ། རྒྱལ་པོའི་གི་ཆོས་ཡིན་ཟེར་ཏེ། ཆོས་ཟེར་དུས་དགེ་བ་ཡིན་ཟེར། རྒྱལ་ཁབ་སྲུང་བའི་གི་ཆེད་དུ་དམག་རྒྱབ་མི་བསད། དེ་འདྲ་བྱས་པ་ཡིན་ན། དེ་ཆོས་དགེ་བ་རེད། རྒྱལ་པོ་གི་ལས་ཀ་དེ་ག་རང་རེད། རྒྱལ་པོ་ལས་ཀ་དེ་བྱེད་དགོས་རེད་ཟེར། འོ་དེ་འདྲའི་བསམ་པ་ཡིན་ན་ཟེར་གི་རེད། སྡིག་པ་བྱས་ན་གལ་ཡོད་མ་རེད་ཟེར། ག་རེ་ཟེར་ན་རྒྱལ་པོ་ཁོ་རང་གི་ཆེད་དུ་མ་རེད་བ། རྒྱལ་ཁབ་ཀྱི་སྲུང་བའི་ཆེད་དུ་ཁོས་དམག་རྒྱག་གི་ཡོད་རེད་བ་ཟེར་ཁོ། འོ་དེ་འདྲའི་བསམ་ན། ཉོན་མོངས་བཟོ་མཁན་རྣམས་ལ་ཡང་ཅི་སྟེ་ཆོས་སུ་འགྱུར་བ་མེད། ད་འདི་འོ་ན་ཉོན་མོངས་བཟོ་མཁན་དེ། དཔེར་ན་མེ་མདའ་བཟོ་མཁན། གྲི་བཟོ་མཁན། མདའ་བཟོ་མཁན། ད་དེང་སང་ཅིག་འཛིང་མེ་ཤུགས་འཕུར་མདའ་བཟོ་མཁན་ཡོད་རེད་བ། དེ་འདྲའི་ཅིག་བཟོ་ན་དེ་གིས་ད་མི་མང་པོ་བསད་གི་ར། འོ་མདའ་གཞུ་བཟོ་མཁན། ཨ་ནི་དེ་ཚོ་ལ་ཡང་ཁོ་ཅི་བྱས་ན་ཆོས་མ་ཡིན་ཏེ། ཆོས་ཡིན་པ་ཉིད་དུ་འགྱུར་ཟེར། ཉོན་མོངས་བཟོ་མཁན་རྣམས་ལ་ཡང་ཅི་སྟེ་ཆོས་སུ་འགྱུར་མ་ཡིན། འོ་དེ་ག་རེ་ཟེར་ན་ལས་ཀ་གཅིག་པ་རེད་ཚང་མ། དེ་ཡོད་དེ་ཚོ་གིས་ཀྱང་མཚོན་ཆ་བཟོ་མཁན་དེ་ཚོ་གིས་ཀྱང་ཅིག་ཕ་རོལ་པོའི་གི་དགྲ་བོ་དེ་བཀག་པའི་ཆེད་དུ་སོ་སོ་སྲུང་བའི་ཆེད་དུ་བཟོ་གི་ཡོད་རེད་བ། མི་བསད་ཡག་གི་ཐབས་ཤེས་བཏང་ཡག་ཅིག་ཡོད་རེད་བ། འོ་དེ་ཚོ་ལ་ཡང་དགེ་བ་ཅི་བྱས་ན་མི་འགྱུར་ཏེ་འགྱུར་རོ་ཞེས་གཅིག་པ་རེད་གསུངས། དཔེར་ན་དེ་རེད་ཟེར། འདི་ཁ་ཆེ་གི་གྲོང་ཁྱེར་གསུངས་པ་དེ་འདྲ་ཡོད་ཟེར་དོ། ཁ་ཆེ་གི་ཡོད་ཟེར་ན་ང་ཚོ་སྔོན་མ་བོད་པ་ནང་གི་ཁ་ཆེ་ཟེར་གྱི་དེ་ཕ་ད་ལྟ་ཀ་ཤི་མིར་གྱི་ཕྱོགས་དང་དེ་ནས་པ་ཀི་སི་ཐན་གྱི་ཕྱོགས་དེ་ཚོ་ལུང་པ་ལ་བཤད་ཀྱི་རེད། དེ་ཚོ་གི་སྔ་མ་གྲོང་ཁྱེར་སྲུང་དུས་ག་འདྲ་སྲུང་གི་ཡོད་ཟེར། གྲོང་ཁྱེར་སྲུང་མཁན་གྱི་ད་ཁོ་དམག་མི་ཡོད་རེད་བ། སྔ་མ་དུས་སུ་ཟེར་གྱི་ཡོད་རེད། ད་ས་སྔ་མ་དུས་སུ། དེ་ཚོ་གི་སྲུང་དུས་གྲོང་ཁྱེར་སྲུང་བའི་གི་ཆེད་དུ་གྲོང་ཁྱེར་གྱི་མཐའ་སྐོར་ལ་མེ་གི་འོབས་ཟེར་གྱི་བཟོ་གི། མེ་འོབས་ཟེར་དུས་ལམ་ཁ་ལ་ལས་སླ་པོ་ཚོ་ལམ་ཁ་ཡིན་པ་ལ་འོག་ལ་ད་དུང་པ་ཐག་རིང་པོ་བསྐོར་ནས་དེའི་འོག་ལ་མེ་ཡོད་པ་ཞིག་དེ་ཐོག་གཅིག་སྤོ་ན་ཁོ་མར་ཟག་ནས་དེ་ནས་མི་མང་པོ་དེ་ནང་ཤི་འགྲོ་གི་ཡོད་རེད་བ། འོ་འདི་འདྲའི་བྱས་ནས་དེ་འདྲའི་བྱས་ནས་ད་ཕྱི་ལོགས་ཀྱི་དགྲ་བོ་དེ་ནང་གྲོང་ཁྱེར་ནང་འཛུལ་མི་ཐུབ་ཡ་ཆེད་དུ་ཐབས་ཤེས་དེ་འདྲ་བཏང་གི་ཡོད་རེད། དེང་སང་ནང་བཞིན་གྱི་ད་མེ་མདའ་དང་དེ་འདྲའི་གི་མོ་ཊ་དང་གནམ་གྲུ་སོགས་ཡོད་མ་རེད་བ། ད་དེ་འདྲའི་མེད་དུས་གློ་བུར་དུ་ཇག་པ་འདྲ་བོ་དམག་མི་འདྲ་བོ་སླེབས་འོང་ན་དེ་འདྲའི་འཛུལ་མི་ཐུབ་ཡ་གི་ཐབས་ཤེས་ལ་མེ་འོབས་ཟེར་གྱི་བཟོ་གི་ཡོད་རེད་ཟེར། ཨོ། ད་དཔེར་ན་དེ་བཞིན་དེ་ཚོ་གི་ག་རེ་རེད་ཟེར་ན་སོ་སོ་སྲུང་བའི་ཆེད་དུ་བཟོ་གི་ཡོད་རེད། གྲོང་ཁྱེར་སྲུང་བའི་ཆེད་དུ། ཡིན་ན་ཡང་ད་མི་མང་པོ་སྲོག་དེ་ནང་དུ་ཤི་དེ་འདྲའི་ལས་འགྲོ་གི་ཡོད་རེད་བ། ཨོ་དེ་ཚོ་ཡང་དེ་ནི་གང་ལྟར་སྡིག་པ་སོ་སོ་གིས་བྱས་པ་ཡིན་དུས་སོ་སོ་གི་མི་དགེ་བ་སྡིག་པ་དེ་སོ་སོ་འཁུར་དགོས་ཀྱི་ཡོད་རེད་མ་གཏོགས་དེ་དགེ་བ་ཟེར་གང་ཡང་མ་རེད། དཔེར་ན་དེ་བཞིན་དུ་རེད་གསུངས་པ་རེད། དེ་ག་ནང་བཞིན་གྱི་མཚོན་ཆ་རྡུང་མཁན་མདའ་གཞུ་བཟོ་མཁན་དེ་ཚོ་ཚང་མ་ཡང་གཅིག་པ་རེད་བ། འཇིག་རྟེན་ས་བདག་རག་ལས་ཀྱི། ས་བདག་དེ་ནི་སྨན་ཏེ་དཔེ། དམ་པའི་འཇིག་རྟེན་ཀུན་གྱི་མ། སྲིད་པ་ཡི་ནི་སྲིད་པ་བཞིན་ཟེར། ད་འཇིག་རྟེན་པ་རྣམས་ས་བདག་ལ་རག་ལས་ཟེར་དུས་ས་བདག་རྒྱལ་པོ་ལ་རག་ལས་པ་དེ། དེ་ནས་རྒྱལ་པོ་བཟང་པོ་ཅིག་ཡོད་ན་འཇིག་རྟེན་ཚང་མ་བདེ་སྐྱིད་ཡོང་བ། རྒྱལ་པོ་ངན་པ་ཅིག་ཡིན་ན་འཇིག་རྟེན་ཐམས་ཅད་སྡུག་བསྔལ་འབྱུང་གི་ཡོད་པ། འོ་དེ་འདྲ་བྱེད་དུས་ས་བདག་ལ་རག་ལས་ཀྱི་ཡོད་རེད་ཟེར། ཡིན་ན་ཡང་ས་བདག་དེ་ནི་སྨན་པའི་གི་དཔེ་སྟེ། དེ་ནས་རྒྱལ་པོ་གི་ལས་ཀ་ཡག་པོ་མ་བྱས་ན། ད་འཇིག་རྟེན་པ་རྣམས་རྒྱལ་པོ་ལ་རག་ལས་རེད་ཟེར་ནས་རྒྱལ་པོ་ལ་ཡར་ཁྲལ་འཇལ་ཡག་པོ་བྱེད་དུས། རྒྱལ་པོ་གིས་འཇིག་རྟེན་པ་རྣམས་ལ་དེ་ནས་སྡུག་པོ་བཏང་ནས་ལས་ཀ་ཡག་པོ་མ་བྱས་ན་ད་འཇིག་རྟེན་པ་ཚང་མ་གིས་རྒྱལ་པོ་ལ་ཁ་བཏང་གི་ཡོད་རེད་ཟེར། ཡིན་རྒྱུ་ད་འཇིག་རྟེན་པ་རྒྱལ་པོ་ལ་རག་ལས་ཀྱི་ཡོད་རེད་དེ། འཇིག་རྟེན་པ་རྣམས་ཀྱིས་ཟེར་ན་རྒྱལ་པོ་གིས་ཁོ་འབངས་མི་སྲིད་གི། ད་རྒྱལ་པོ་ལ་ཁ་བཏང་ནས་རྒྱལ་པོ་ལ་སྨད་ར་བྱེད་ཀྱི་ཡོད་རེད། སྨད་པ་བྱེད་ཀྱི་ཡོད་རེད། ས་བདག་དེ་ནི་སྨན་ཏེ་དཔེ། ད་དེ་ལ་རག་ལས་པའི་རྒྱུ་མཚན་གྱི་སྒོ་ནས་རྒྱལ་པོ་དེ་ཡག་པོ་ཡིན་པའི་རྒྱུ་མཚན་ཡོད་གང་ཡང་ཡོད་མ་རེད་ཟེར། རེད་བ། དེ་ལ་འཇིག་རྟེན་པ་རྣམས་བདེ་སྡུག་གི་རྒྱལ་པོ་ལ་རག་ལས་པའི་རྒྱུ་མཚན་གྱི་སྒོ་ནས་རྒྱལ་པོ་ལ་བསྟོད་ར་བཏང་མཁན་གྱི་ངེས་པ་ཡོད་མ་རེད། རྒྱལ་པོ་ཁ་ཤས་འཇིག་རྟེན་པ་རྣམས་ལ་ངན་པ་བྱས་ན། འཇིག་རྟེན་པ་རྣམས་རྒྱལ་པོ་ལ་རག་ལས་ཡོད་རེད་དེ། དེ་ལ་སྨད་ར་བཏང་ས་གི་ཡོད་ཀྱི་ཆགས་ཀྱི་ཡོད་རེད་ཟེར་གི། དཔེར་ན་ག་འདྲ་ཟེར་ན་དམ་པའི་འཇིག་རྟེན་ཀུན་གྱི་མ་ཟེར། ད་མ་ཟེར་གྱི་དེ་འཇིག་རྟེན་པ་རྣམས་ཀྱིས་བྱས་ན། ད་ཁོ་མི་ཐམས་ཅད་ཀྱི་འབྱུང་ས་འདྲ་བོ་དེ་མ་རེད་བ། མ་དེ་ཡིན་དུས་དེ་ལས་རྩ་ཆེན་པོ་དང་གུས་བཀུར་བྱེད་འོས་པ་ཅིག་རེད། ཡིན་ན་ཡང་སྲིད་པ་ཡི་ནི་སྲིད་པ་བཞིན། སྲིད་པའི་ཁམས་གསུམ་འཁོར་བ་ལ་ལྟོས་པ་ཡིན་ན། ཁམས་གསུམ་འཁོར་བའི་གི་སྐྱེད་བྱེད་ཀྱི་རྒྱུ་ངོ་མ་དེ་མ་གི་ལ་བརྟེན་ནས་འབྱུང་དགོས། མ་ལ་བརྟེན་ནས་གི་དེ་ནི་མི་ཤི། མི་དེ་ལ་བརྟེན་ནས་གི་དེ་ནི་ཁོ་ཁམས་འཁོར་བའི་གི་ལས་ཚང་མ་དེ་ལ་བརྟེན་ནས་བྱེད་ཀྱི་ཡོད་རེད་བ། འོ། འོ་དེ་ག་ནང་བཞིན་དེ་ནི་འདི་སྐྱེས་བུ་དམ་པ་རྣམས་ཀྱིས་གཟིགས་པ་ཡིན་ན། དེ་ནི་མ་ཟེར་གྱི་དེ་ཡང་ཅིག་ཆོས་ལ་ལྟོས་པ་ཡིན་ན། དམ་པའི་ཆོས་ལ་ལྟོས་ནས་དཔེར་ན་ཐར་པ་ཐོབ་པའི་གི་ཆེད་དུ་བལྟ་བ་ཡིན་ན་མ་ཟེར་གྱི་དེ་ཡང་ཁོ་དེ་འདྲ་གི་ལྟོས་པ་ཡོད་པའི་ཞིག་གང་ཡང་མ་རེད། གང་རེད་ཟེར་ན་ཁོ་ཐར་པ་ཐོབ་པའི་གི་ལམ་སུ་བསྟན་ཤེས་ཀྱི་ཡོད་མ་རེད། མ་ཟེར་གྱི་དེ་གི་འཁོར་བའི་གི་གནས་སུ་འཁྱམ་ཡ། འཁོར་བའི་གི་ལས་ཀ་བྱེད་ཡ་དེ་འདྲའི་གི་ཆ་ནས་བཀའ་དྲིན་ཆེན་པོ་རེད་མ་གཏོགས་པའི་གི་ཐར་པ་ཐོབ་པ་དང་སངས་རྒྱས་ཐོབ་པའི་གི་ཆེད་དུ་མ་གི་ལམ་སྟོན་བྱས་ནས་གང་ཡང་བཟོ་ཤེས་ཀྱི་ཡོད་མ་རེད་ཟེར། འོ་དཔེ་དེ་བཞིན་དུ་སྲིད་པ་ཡིས་ནི་སྲེད་པ་བཞིན་ཞེས། སྲེད་པ་ཡིས་ནི་སྲེད་པ་བཞིན། མ་དེ་གི་སྲེད་པའི་ཁམས་གསུམ་འཁོར་བའི་གི། སྲེད་པ་ཡིས་ནི་སྲེད་པ། སྲེད་པ་ཕྱི་མ་དེ་འགྲེང་བུ་ཡིན་ས་རེད། གཉིས་ཀ་ལ་ག་གུ་བྱ་བཞིན་འདུག་བ། དང་པོ་དེ་སྲེད་པ་ཡིས་ནི་སྲེད་པ་བཞིན་འགྲེང་བུ་རེད། ད་འདི་ག་རེ་རེད་ཟེར་ན་དགོན་པའི་གི་ཚོང་པ་བཞིན་དུ་རེད་ཟེར། ད་དགོན་པའི་གི་ཚོང་པ་ཟེར་གྱི་དེ། དགོན་པ་ཟེར་ན་མི་མེད་ས་ས་སྟོང་པ། ས་སྟོང་པ་འདི་འདྲ་ལ། ད་གནའ་སྔ་མོ་ཡིན་ན་ཐག་རིང་པོ་འགྲོ་དགོས་རེད་བ། ཉི་མ་རེ་རེ་ས་འགྲོ་ས་ལ་བསྡད་མེད་ན། དེ་ན་ལ་མགྲོན་ཁང་འདྲ་བོ་ཞིག་ད་ཡོད་ས་རེད། མགྲོན་ཁང་དང་དེ་ནས་ཅིག་ཟ་ཁང་བསྡད་ས། འོ་དེ་འདྲ་ཞིག་ད་དེ་འདྲ་བྱས་པ་ཡིན་ན་དེ་ན་ཚོང་པ་མང་པོ་ཅིག་འགྲོ་དུས་ཚོང་པ་ཚོ་གིས་ཁོ་ལ་མ་བསྟེན་རང་བསྟེན་རེད་ད། མགྲོན་ཁང་དེའི་ནང་དུ་མ་བསྡད་ན་བསྡད་ས་ཡོད་མ་རེད། ཁོ་གཅིག་མ་གཏོགས་ཡོད་མ་རེད། ས་སྟོང་པ་གཅིག་རེད་རང་རེད། ད་དེའི་ནང་དུ་ཚོང་པ་མང་པོ་བསྡད་ནས་ཚོང་པ་ཁོ་ཚོ་ཁོ་ལ་རག་ལས་བསྡད་ཀྱི་ཡོད་རེད་དེ། དེ་ནས་ཁོས་གིས་ད་ས་ཆ་དེ་ན་ལ་ཁོ་རང་མ་གཏོགས་མེད་དུས་ཅ་ལག་དེ་ཚོ་གོང་ཆེན་པོ་ཞིག་རྒྱག་གི་རེད། ཁ་ལག་གཅིག་གྲོད་ཁོག་རྒྱག་ས་གཅིག་ལ་གཞན་པ་གི་གཅིག་100་སྤྲད་ས་ལ་ཁོས་1000་སྤྲད་དགོས་ཟེར་ནས་དེ་འདྲ་བྱས་ལེན་འགྲོ་གི་ཡོད་རེད། ཁ་ལག་དེ་ཚོ་རེད་བ། རིན་པ་ཆེན་པོ་ལེན་འགྲོ་གི་རེད། དེ་རེད་དེ་ད་དེ་ག་རེ་བྱེད་གི་རེད། ཡིན་རྒྱུ་ཁོ་ལ་ཚོང་པ་ཚོ་ཁོ་ལ་རག་ལས་ཁོ་ལ་བསྡད་ས་སྟེར་གི་ཡོད་རེད་དེ། ཚོང་པ་ཚོ་ཁོ་ལ་ཁ་བཏང་གི་རེད་ད། ད་ཁོས་ང་ཚོ་དེ་ནི་ས་དབེན་པ་དེ་འདྲ་ལ་མགྲོན་པོ་ལ་གླ་ཆ་ཐད་ཀར་ལེན། རེད་བ། འོ་དེ་ནས་བཀའ་བཀྱོན་གཏོང་དེ་འདྲ་བྱེད་ཀྱི་འདུག་ཟེར་ནས་ཚོང་པ་ཚང་མ་ལ་ཁོ་ལ་ཁ་བཏང་གི་རེད། འོ་དཔེར་ན་དེ་བཞིན་དུ་ད་རྒྱལ་པོ་ཟེར་གྱི་དེ་མི་མང་གི་དེ་རྒྱལ་པོ་ལ་རག་ལས་ཀྱི་རེད་དེ། མི་མང་གི་རྒྱལ་པོ་ལ་ཁ་བཏང་གི་རེད་ད། རྒྱལ་པོ་གི་ཡག་པོ་བྱེད་ཀྱི་མི་འདུག་གཅིག་བྱེད་ཀྱི་མི་འདུག་གཉིས་བྱེད་ཀྱི་མི་འདུག་ཟེར་ནས་སྨད་ར་བྱེད་ཀྱི་ཡོད་རེད་མ་གཏོགས་དེ་ལ་བསྟོད་ར་བྱེད་ནས་བྱེད་ཀྱི་ཡོད་མ་རེད་ཟེར། འོ་དཔེར་ན་དེ་འདྲ་ཞིག་རེད། ཀླུ་མིས་རྒྱལ་སྲིད་མི་ཐོབ་ལ། ཀླུ་ལ་བརྩེ་བ་ཡོད་མིན་ན། གསོན་པོ་ཡིན་ཡང་མི་ཡིན་དང་། བརྩེ་བ་མེད་པར་ཆོས་མི་ནུས་ཞེས་བྱ་བ་སྟེ། ད་རྒྱལ་པོ་དེ་འདྲ་མ་རེད་བསམ་ནས། རྒྱལ་པོ་ཟེར་གྱི་དེ་མི་སྤྱང་གྲུང་ལྡན་པ་ཅིག་དེ་འདྲ་ཅིག་མེད་ན། མི་སྤྱང་པོ་མེད་ན་རྒྱལ་པོ་བཟུང་ཐུབ་ཀྱི་མ་རེད་བསམ་ནས། མི་སྤྱང་པོ་དང་ཡོན་ཏན་ཡོད་མཁན་དེ་འདྲ་ཅིག་རེད་ཟེར་ནས། དེ་མ་རེད། དེ་ཡང་ངེས་པ་ཡོད་མ་རེད་གསུངས་པས། ཀླུ་མིས་རྒྱལ་སྲིད་མི་ཐོབ་ལ་ཟེར། རྒྱལ་སྲིད་ཐོབ་མཁན་དེ་དང་པོ་མི་བླུན་པོ་ཅིག་དགོས་ཀྱི་ཡོད་རེད། བླུན་པོ་ཟེར་དུས་ད་རྒྱལ་སྲིད་ཐོབ་ན། རྒྱལ་སྲིད་ཐོབ་པའི་ཆེད་དུ་ད་ག་སེ་རྒྱལ་སྲིད་སྤྲད་ཡོད་མ་རེད་བ། ད་རྒྱལ་སྲིད་ཐོབ་པའི་ཆེད་དུ་དམག་རྒྱག་མི་བསད་འཁྲུག་པ་རྒྱག་འདྲ་མི་འདྲ་བྱས་ནས་དེ་ནས་རྒྱལ་སྲིད་ཐོབ་དགོས་ཀྱི་ཡོད་རེད། རྒྱལ་པོ་གི་སྲིད་ཟེར་གྱི་དེ་ལས་སླ་པོ་རྒྱལ་པོ་སྲིད་དེ་དང་པོ་ཉིད་ཀྱི་ཡོད་མ་རེད། དེ་འདྲའི་གི་ནང་དུ་ད་འཛུལ་བ་ལ་རྙོག་དྲ་ཆེན་པོ་ཡོང་གི་ཡོད་རེད། སྡིག་པ་མང་པོ་བསགས་དགོས་ཀྱི་ཡོད་རེད། དེ་འདྲའི་གི་འཛུལ་མཁན་དེ་བླུན་པོ་ཟེར་དགོས་རེད། ཨུ་ཚུགས་བྱས་སྡིག་པ་ལ་མི་སྐྲག་མཁན་ཅིག་འཛུལ་དགོས་ཀྱི་རེད་མ་གཏོགས་པའི་གི་སྤྱང་པོ་ཆོས་ལ་དགའ་མཁན་སྡིག་པ་བྱེད་མི་འདོད་མཁན་དེ་ནང་ལ་འཛུལ་གི་མ་རེད། དེ་བྱེད་གི་མ་རེད་ཟེར། ཀླུ་མིས་རྒྱལ་སྲིད་མི་ཐོབ་ལ། ཀླུ་ལ་བརྩེ་བ་ཡོད་མིན་ན། ད་མི་བླུན་པོ་ཅིག་གིས་རྒྱལ་པོ་དེ་འདྲ་ཐོབ་སོང་ན་དེ་ལ་བརྩེ་བ་ཡོད་མ་རེད་ཟེར། འབངས་མི་སེར་ལ་སྙིང་རྗེ་དང་བརྩེ་བ་རྩ་ནས་མེད་མཁན་ཅིག་ཡོང་གི་ཡོད་རེད། ཀླུ་ལ་བརྩེ་བ་ཡོད་མིན་ན། གསོན་པོ་ཡིན་ཡང་མི་ཡི་བདག་བརྩེ་བ་མེད་ལ་ཆོས་མི་ནུས། ད་འཇིག་རྟེན་སྲུང་བ་པོ་ཡིན་ན་ཡང་ཟེར། ཁོ་འཇིག་རྟེན་གྱི་སྲུང་བ་པོ་ཟེར་ན་རྒྱལ་པོ་ཁོ་རང་གི་འབངས་མི་སེར་སྲུང་མཁན་ཡིན་ཟེར་ནས། ཁོ་ཡི་དངོས་གནས་བྱས་ན་སྲུང་མཁན་རེད་དེ་རེད་བ། སྲུང་མཁན་རེད་དེ། བརྩེ་བ་མེད་མཁན་གྱི་མི་ཡིན་ན། སྙིང་རྗེ་མེད་མཁན་མི་ཡིན་ན་ཆོས་མི་ནུས་ཟེར་ཏེ། དེའི་མི་དེ་ཆོས་དང་མཐུན་པ་ལས་ཀ་བྱེད་ཤེས་ཀྱི་མ་རེད་ཟེར། ཆོས་དང་མཐུན་པ་དེ་དྲང་པོ་དྲང་བདེན། མི་ལ་ཅིག་སྙིང་རྗེ་ལྟ་མཁན། མགོན་མེད་པ་ལ་མགོན་ཡོང་མཁན་དེ་འདྲས་ཅིག་ཡོང་ཤེས་ཀྱི་མ་རེད་ཟེར། བརྩེ་བ་མེད་ལ་ཆོས་མི་ནུས། ད་འདི་དེ་འདྲ་ཟེར་གྱི་ཡོད། ད་དཔེར་ན། ད་དམག་རྒྱག་མཁན་མི་བསད་མཁན་དེ་འདྲ་ཡིན་ན་དེ་སྙིང་རྗེ་མེད་མཁན་དང་བརྩེ་བ་མེད་མཁན་ཅིག་དགོས་ཀྱི་ཡོད་པ་མ་གཏོགས་ཁོ་ཕ་གི་པོ་མི་དམག་རྒྱག་མི་བསད་དེ་འདྲ་བྱེད་ཐུབ་ཀྱི་ཡོད་མ་རེད། འོ་དཔེར་ན་དེ་འདྲ་རེད་ཟེར། ད་འདི་རྒྱལ་པོ་དྲག་པོ་བྱིན་ཟེར་མི་ཅིག་ཡོད་རེད། རྒྱལ་པོ་དྲག་པོ་བྱིན་ཟེར་གྱི་དེ་གི་བློན་པོ་ཅིག་ལ་བཀའ་བཏང་ནས་མི་མང་ལ་དེ་ནི་ཁྲལ་བསད་དངུལ་མང་པོ་བསྡུ་ཤོག་ཟེར། ད་དེ་མ་སྤྲད་ན་བསད་ཤོག་ཟེར་བཀའ་བཏང་བ་རེད། དེ་ནས་བཀའ་བཏང་དུས་ཁོས་དེ་བཞིན་དུ་བྱས་ནས་མི་མང་ལ་བསད་ནས་བརྡབ་གསིག་བཏང་ནས་མང་པོ་བཏང་ནས། དེ་ནས་ཤིང་ནགས་མེ་བརྒྱབ། ཁང་པ་མེ་བརྒྱབ། མང་པོ་བྱས། དེ་རྒྱལ་པོ་དགའ་བ་ཞིག་གིས་ཁོ་ལ་དེ་འདྲ་བྱས་ནས་མི་མང་གི་ཁྲིད་མ་ཐུབ་མཁན་ལ་བརྡབ་གསིག་བཏང་བ་དེ་དཔེ་ཡག་པོ་རེད་ཟེར་ནས་དགའ་བ་བྱས་པ། དཔེར་ན་དེ་འདྲའི་ནང་བཞིན་གྱི་ད་རྒྱལ་པོ་བློན་པོ་ཁ་ཤས་ཀྱིས་དེ་འདྲ་བྱེད་ཀྱི་ཡོད་རེད། རྒྱལ་པོ་ཡིན་ན་ཚང་མ་ཡག་པོ་ཡིན་པའི་ངེས་པ་ཡོད་མ་རེད། རྒྱལ་པོ་ཟེར་གྱི་དེ་བློན་པོ་ཁ་ཤས་ཀྱིས་དེ་ནས་འབངས་མི་སེར་ལ་དཔེ་ནས་གནོད་པ་ཆེན་པོ་བྱས། འོ་དེ་འདྲ་བྱུང་གི་ཡོད་རེད། དེ་ཡིན་དུས་རྒྱལ་པོ་ཡིན་ན་མི་མང་སྲུང་ཐུབ་པའི་གི་ཁྱབ་པ་མེད་པ། སྲུང་བའི་གི་ངེས་པ་མེད་པ། མ་སྲུང་པ་མ་ཟད་པའི་མི་མང་ལ་སོ་སོ་འབངས་མི་སེར་ལ་གནོད་འཚེ་ཆེན་པོ་བྱེད་ཀྱི་ཡོད་པ། ད་སྔ་མ་ཡིན་ན་རྒྱལ་པོ་མི་གཅིག་ཁོ་རང་ག་རེ་བྱས་ན་མི་གཅིག་གི་དབང་འཛིན་ཟེར་གྱི་དེ་ཡོད་རེད། གཞན་དག་སུ་གཅིག་གིས་ལབ་ཕོད་ཀྱི་ཡོད་མ་རེད་བ། དེ་ཡིན་དུས་ང་རང་གི་འདོད་པ་གང་ཤར་བྱེད་ཀྱི་ཡོད་རེད། ལས་ཀ་བྱེད་ཀྱི་ཡོད་རེད། ཁ་ཤས་མི་སྡུག་པོ་ཁ་ཤས་ཀྱིས། དེ་བྱས། དྲང་སྲོང་རྣམས་ཀྱི་སྤྱོད་པ་ཀུན། མཁས་པས་བྱས་པ་མ་ཡིན་ཏེ། གང་གི་ཕྱིར་ན་དེ་དག་ལ། དམན་འབྲིང་ཁྱད་འཕགས་ཡོད་ཕྱིར་རོ་ཟེར། ད་འདི་སང་ནས་ཡང་སྔ་མའི་དྲང་སྲོང་རྣམས་ཀྱིས་ཟེར། དྲང་སྲོང་ཟེར་གྱི་དེ་སྔ་མ་ཞིག་ན་རྒྱ་གར་གྱི་ཆོས་བྱེད་མཁན་དེ་འདྲ་ཟེར་གྱི་ཡོད། ད་དྲང་ཆོས་བྱས་ནས་དཔེར་ན་ཧིན་དི་འདྲ་བོ་ཡིན་ན་སྒོམ་བརྒྱབ་ནས་མངོན་ཤེས་ཡོད་མཁན། ཡང་ཁོ་ལ་ནུས་པ་ཆེན་པོ་སྟོན་རྒྱུ་ཡོད་མཁན། དེ་འདྲའི་གི་ད་དྲང་སྲོང་། འདི་འདྲའི་གི་བསྟན་བཅོས་ཁ་ཤས་ཀྱི་ནང་དུ་ག་རེ་ཡོད་རེད་ཟེར་ན། རྒྱལ་པོ་ཟེར་གྱི་དེ་གི་སྲིད་སྐྱོང་བའི་སྐབས་སུ་དེ་ནས་སྡིག་པ་བྱས་ན་སྐྱོན་གི་མ་རེད། སྡིག་པ་བྱས་ན་འགྲིག་གི་རེད་ཟེར་གྱི་འདྲ་བོ་དེ་དྲང་སྲོང་གི་བསྟན་བཅོས་ཁ་ཤས་ནང་ལ་ཡང་དེ་འདྲ་ཡོད་ཡིན་པ་འདྲ། དེ་ཡོད་དུས་ང་ཚོས་གི་དེ་ནི་དྲང་སྲོང་གི་བསྟན་བཅོས་དེ་ལ་གཞི་བྱས་ནས་རྒྱལ་པོ་གི་སྡིག་པ་བྱས་པ་ལ་སྐྱོན་ཡོད་མ་རེད་འདྲ་བོ་དེ་འདྲའི་བསམ་པ་ཡིན་ན་ཟེར་གི་ཡོད་རེད། ཨ་ནི་དེ་འདྲའི་བསམ་ན་དྲང་སྲོང་རྣམས་ཀྱི་སྤྱོད་པ་ཀུན། མཁས་པས་བྱས་པ་མ་ཡིན་ཏེ་ཟེར་ནས། དྲང་སྲོང་ཟེར་གྱི་དེ་ཡང་ཚང་མ་གཅིག་པ་མ་རེད་ཟེར། དྲང་སྲོང་མཁས་པ་ཡོད་རེད། མི་མཁས་པ་ཡོད་རེད། དྲང་སྲོང་འདྲ་མི་འདྲ་ཡོད་རེད། དེ་ཡིན་དུས་དྲང་སྲོང་གི་བསྟན་བཅོས་བྱས་ཚད་ཚང་མ་ལ་ཚད་མ་འཛིན་རྒྱུ་ཡོད་མ་རེད་གསུངས་པ་རེད། དྲང་སྲོང་རྣམས་ཀྱི་སྤྱོད་པ་ཀུན། མཁས་པས་བྱས་པ་མ་ཡིན་ཏེ། མཁས་པས་བྱས་པ་མ་ཡིན་གྱི། རྒྱལ་པོ་གིས་མི་བསད་ན་སྡིག་པ་ཡོད་མ་རེད་ཟེར་འདྲ་བོ་བསྟན་བཅོས་དྲང་སྲོང་གཅིག་གིས་དེ་འདྲ་མཛད་འདུག་ན་དེ་དྲང་སྲོང་དེ་མཁས་པ་མ་རེད་ཟེར། མཁས་པ་གཅིག་གིས་མཛད་ཡོད་མ་རེད་ཟེར། མཁས་པས་བྱས་པ་མ་ཡིན་ཏེ། རྒྱུ་མཚན་གང་གི་ཕྱིར་ན། དེ་དག་ལ་དམན་འབྲིང་ཁྱད་འཕགས་ཡོད་ཕྱིར་རོ། དྲང་སྲོང་ལ་ཡང་དམན་པ་དང་འབྲིང་དང་ཁྱད་པར་དུ་འཕགས་པ་མང་པོ་ཡོད་པའི་ཕྱིར། ད་དྲང་སྲོང་ཁ་ཤས་ཀྱིས་ཆོས་ཡང་དག་པ་བྱས་ནས་འཚེ་བ་བྱེད་ཀྱི་ཡོད་མ་རེད། གཞན་ལ་གནོད་འཚེ་སྤངས་ནས་གནོད་འཚེ་བྱེད་མི་བཅུག་པ། དཔེར་ན་རྒྱ་གར་ཧིན་དི་གི་ཆོས་ལུགས་ཡིན་ན་ད་ལྟ་གཅེར་བུ་པ་ཇེན་ཆོས་ལུགས་ཟེར་གྱི་འདུག་བ། དེ་ཚོ་འདྲ་ཡིན་ན་དཔེ་ལས་འབྲས་ལ་བརྩི་སྲུང་བྱེད་མཁན། མི་མི་དགོས་སྲོག་ཆགས་གྲུལ་བུམ་འབུ་ཞིག་ཡིན་ན་ཡང་བསད་རྒྱུ་ཡོད་མ་རེད་ཟེར། དེ་འདྲའི་གི་སྙིང་རྗེ་ཡོད་མཁན་རེད་ཟེར་གྱི་འདུག་བ། དེ་ཡང་ཁ་ཤས་ཁ་ཤས་ཀྱིས་བསམ་ན། ཡང་དམག་རྒྱབ་བཅུག་གི་ཡོད་རེད། དྲང་སྲོང་གི་ཆོས་ལུགས་ཁ་ཤས། དཔེར་ན་འདི་ཟེར་གི་ཟེར། ད་ལྟ་ང་ཚོ་རྒྱ་གར་གྱི་ལྟད་མོ་ཅིག་ཡོད་བ། དེ་ག་ཟེར་གི་རེད། མ་ཧཱ་བྷ་ར་ཏ། མ་ཧཱ་བྷ་ར་ཏ་ཟེར་གྱི་དེ་གི་སྐྱ་སེང་བུ་ལྔ་ཟེར། བོད་པའི་གི་དེ་ནང་ནས་སྔ་མ་ནས་ཡོད་རེད། བོད་པའི་གི་དཔེ་ཆ་གི་ག་ཟེར་ཚུར་བཞུ། སྐྱ་སེང་བུ་ལྔ། སྐྱ་སེང་བུ་ལྔ་དེ་གི་ཨ་ནི་རིགས་ངན་གྱི་དཔུང་ཚོགས་18་ཟེར་གྱི་དང་འཐབ་རེད་བ། འཐབ་རེད། ཁོ་ཚོ་ཕར་ཚུར་སྤུན་ཀྱག་རེད་དེ་རེད། སྤུན་ཀྱག་རེད་དེ་ཡོད་རེད་དེ། དེའི་ནང་ནས་ཁྱབ་འཇུག་གིས་དཀྲུག་ཤིང་བཏང་ནས་ད་འདི་སྤུན་ཀྱག་ཕན་ཚུན་འཁྲུག་བཅུག་ནས་སྤུན་ཀྱག་འཁྲུག་པ་ཡིན་ན་ཆོས་ཡིན་རེད་ཟེར། དེ་ལས་སྡིག་པ་མེད་པའི་མེད་རེད། དེ་འདྲས་ཀྱི་དཀྲུག་ཤིང་མང་པོ་བཏང་ཕར་ཚུར་བཤད་བཤད་དེ་ཁོ་ཚོ་འཐབ་རེད་བ། འཐབ་དེ་དེ་ནས་སྐྱ་སེང་བུ་ལྔ་འཐབ་རེད་བ། འོ་དཔེར་ན་དྲང་སྲོང་གི་དེ་འདྲའི་འདྲ་བོ་ཅིག་དེ་འདྲ་དེ་ནང་བཞིན་རེད་ཟེར། ད་དེ་མ་ཚད་པའི་གི་ད་ལྟ་ཁྱབ་འཇུག་གི་འཇུག་པ་10་གི་ནང་ནས་དྷྲ་ཏ་ར་མ་ན་ཟེར་གྱི་དེ་གི་ས་སྟེང་གི་རྒྱལ་པོ་ཡོངས་སུ་རྫོགས་པ་མེད་པ་བཟོ་ནས་བསད་པ་རེད། རྒྱལ་པོ་ཚང་མ། འོ་དེ་ཚོ་ཚང་མ་བསྟན་བཅོས་ངན་པ་ཡི་དྲང་སྲོང་གི་ད་ཆོས་ལུགས་ཀྱི་བསྟན་བཅོས་ལ་བརྟེན་ནས་དེ་ཆོས་ཡིན་པ། འོ་དེ་འདྲའི་བྱས་ནས་དེ་ནས་དམག་ཆེན་པོ་བྱུང་ཡོང་། མི་མང་པོ་བསད་རེས་བྱས། འོ་འདི་ཚོ་དེ་ད་དྲང་སྲོང་གིས་མཛད་པ། དྲང་སྲོང་མཛད་ཚད་ཚང་མ་ཡང་ཆོས་ཡང་དག་པ་ཡིན་པའི་གི་ངེས་པ་ཡོད་མ་རེད་གསུངས། དམན་འབྲིང་ཁྱད་པར་ཡོད་ཕྱིར་རོ། དྲང་སྲོང་ལ་འདྲ་མི་འདྲ་ཡོད་རེད་ཟེར། སྔར་གྱི་ས་བདག་རྒན་རྣམས་ཀྱིས། འཇིག་རྟེན་བུ་ལྟར་བསྐྱངས་པ་དེ། རྩོད་དུས་ཆོས་ལ་བརྟེན་རྣམས་ཀྱིས། དེང་སང་རི་དྭགས་རྐུན་པ་བྱེད། ད་སྔ་མའི་གི་ས་བདག་ཡིན་ན། ས་བདག་ཟེར་ན་རྒྱལ་པོ། སྔ་མ་སྔ་མ་གི་དུས་སུ་རྒྱལ་པོ་རྣམས་ཀྱིས་ག་འདྲ་བྱེད་ཀྱི་རེད་ཟེར་ན། སྔར་གྱི་ས་བདག་རྒན་རྣམས། དགེ་བ་གི་ལས་བྱེད་མཁན་རྣམས་ཀྱིས་འཇིག་རྟེན་བུ་ལྟར་བསྐྱངས་པ་རེད། འཇིག་རྟེན་དེ་སོ་སོ་གི་འབངས་མི་སེར་དེ་སོ་སོ་གི་བུ་ནང་བཞིན་གྱི་བརྩེ་བ་བསྐྱངས་ནས་གནོད་པ་མི་བྱེད་ནས། དཔེ་རྒྱལ་སྲིད་ཆོས་བཞིན་སྐྱོང་ཟེར་གྱི་དེ་འདྲ་བྱེད་ཀྱི་རེད། ད་རྩོད་དུས་ཟེར། རྩོད་དུས་ཀྱི་ཆོས་ལ་བརྟེན་རྣམས་ཀྱིས། རྩོད་དུས་ཀྱི་ཆོས་ཟེར་གྱི་དེ་རེད། ད་རྩོད་དུས་ཟེར་རོ། དུས་ཚོད་དེ་ལ་ རྫོགས་ལྡན་དང་གཉིས་ལྡན་དང་གསུམ་ལྡན་དང་རྩོད་དུས་ཟེར་ནས་དུས་ཚོད་མར་སྡུག་རུ་སྡུག་རུ་འགྲོ་གི་རེད། ད་སྔ་མ་སྔ་མ་རྫོགས་ལྡན་གྱི་དུས་ཚོད་ཡིན་ན་མི་རྣམས་ལ་ཉོན་མོངས་པ་འདོད་ཆགས་ཁོང་ཁྲོ་ང་རྒྱལ་ཟེར་གྱི་དེ་འདྲས་ཡོད་མ་རེད། ཁ་སང་བཤད་ཡིན་པ། མི་རྣམས་ལ་ཕན་ཚུན་འཁྲུག་པ་ཡོད་མ་རེད་ལ། ཟས་ཡིན་ན་ཡང་ཁོ་རང་དབང་དུ་ཟ་ཆོག་པ། དཀའ་ལས་རྒྱག་མི་དགོས་པ་དེ་འདྲས་ཡོང་གི་རེད། ད་ག་ལེ་ག་ལེ་མར་མི་ལ་དེ་ནས་མི་ལ་དྲན་རྒྱུ་མང་པོ་ཡོང་། མི་ལ་ཉོན་མོངས་པ་འདོད་ཆགས་འདྲ་པོ་གཅིག་བཤད། དེ་དང་པོ་དེ་ལ་རྫོགས་ལྡན། དེ་ནས་གཉིས་བཤད་ན་གཉིས་ལྡན། དེ་ནས་འདོད་ཆགས་གསུམ། ཉོན་མོངས་པ་གསུམ་བྱས་ན་གསུམ་ལྡན། ད་ད་ལྟ་རྩོད་དུས་རྩོད་ལྡན་ཟེར་ཏེ་ལོ་100་པ་གི་མན་ཆད། མི་རྣམས་ད་ལྟ་ལོ་100་ཟེར་བསྡད་ཀྱི་ཡོད་ར། སྤྱིར་བཏང་བྱས་ན་ལོ་100་གི་ད་ཚད་འདྲ་པོ་ཅིག་རེད། ལོ་100་ཁ་ཤས་བསྡད་ཀྱི་ཡོད་མ་རེད། ཁ་ཤས་མང་ཆེ་བ་བསྡད་ཀྱི་ཡོད་མ་རེད་ལོ་100། ད་ལོ་100་བསྡད་མཁན་རེ་རེ་གཅིག་གཉིས་དེ་འདྲ་ཡོང་གི་ཡོད་རེད། འོ་དེའི་དུས་ཚོད་ལ་རྩོད་དུས་ཟེར། ད་འདི་རྩོད་དུས་སྙིགས་མའི་རྩོད་དུས་ཟེར་གྱི་དེ་དུས་ཚོད་དེ་ནི་ལོ་100་གི་མན་ཆད་ཟེར་གྱི་ལ། དེ་ནི་ག་རེ་རེད་ཟེར་ན། སྟོན་པ་གི་ཕེབས་པའི་སྐབས་སུ་དེའི་དུས་ཚོད་ཙམ་ལ་ག་རེ་རེད་ཟེར་ན། དེ་ནི་མི་རྣམས་ཀྱི་ད་ཅིག་འདྲ་མི་འདྲ་དྲན་མཁན། ཉོན་མོངས་པ་ཚང་མ་ཡོད་བསྡད་མཁན་དེ་འདྲའི་གི་དུས་ཚོད་རེད། དེ་འདྲའི་གི་དུས་ཚོད་རྒྱལ་པོ་རྣམས་ཀྱིས་ག་རེ་བྱེད་ཀྱི་རེད་ཟེར་ན། ཆོས་ལ་བརྟེན། དེ་དུས་དུས་ཚོད་ཀྱི་རྒྱལ་པོ་རྣམས་ཀྱིས་ཆོས་མ་ཡིན་པ་དེ་འདྲ་ལ་བརྟེན་ནས། ཨ་ནི་དེང་སང་རི་དྭགས་རྒོན་པ་ཞིག་དེང་སང་གི་ག་རེ་རེད་ཟེར་ན། རི་དྭགས་རྒོན་པ་ཟེར་ན་ས་སྟོང་པ་ནང་བཞིན་གི། དེ་དེ་འདྲ་བྱེད་ཀྱི་ར། ཕན་ཚུན་དམག་རྒྱག་རེས་བྱས་ནས་ལུང་པ་ལུང་པ་ཕར་གཏོར་ནས་མེ་རི་བཟོ་བསད་རེས་བཟོ། རྩོད་དུས་ཟེར་གྱི་དེའི་དུས་ཚོད་དེ་ནི་དམག་འགོ་བཙུགས་པ་རེད། དམག་གི་རྒྱག་ཡག་གི་ཕར་ཚུར་འཛམ་བུ་གླིང་ག་ས་ག་འཁྲུག་པ་རྒྱག་ཡག་གི་དམག་འགོ་བཙུགས་ནས། དེ་ནི་ལུང་པ་གཅིག་གིས་གཅིག་གི་རྦད་དེ་གཏོང་རེས་བྱས་ནས། འོ་དེ་འདྲ་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་དེ་ནི་དེ་འདྲའི་ལུང་པ་གཅིག་གཅིག་བསད་རེས་བྱས་ནས། རྒྱལ་པོ་ཁ་ཤས་ཀྱིས་ཕན་ཚུན་ཕར་ཚུར་མི་ཁ་ཤས་ཀྱི་མགོ་བསྡུས་ནས། དེ་ནི་མི་སྟོང་ཕྲག་ཁྲི་ཕྲག་མང་པོ་བསད་རེས་བྱེད་ཡག་རེད་འགྲོ་གི་ཡོད་རེད། ད་དེང་སང་ཡིན་ན་ཡང་ད་ལྟ་དམག་རྒྱག་ནས་ག་འདྲ་བྱེད་དགོས། འཛམ་བུ་གླིང་ས་ཆ་གཅིག་གཅིག་ལ་དམག་རྒྱག་ལུང་པ་གཅིག་གཅིག་རྦད་དེ་གཏོང་འགྲོ་གི་འདུག་གཅིག་རྦད་དེ་ཁང་པ་ཚང་མ་དེ་རྦད་དེ་གཏོར་ནས་ཕར་གྱོང་ཧྲིལ་བཟོ་བཞག་གི་འདུག་འོ་དེང་སང་གི་རྒྱལ་པོ་ཚོ་གི་ལས་སྟངས་དེ་དེ་འདྲ་ཅིག་རེད་ཟེར། ད་སྔ་མ་གི་མ་འདྲ་བའི་དེང་སང་གི་རྒྱལ་པོ་ཚོ། དེང་སང་རི་དྭགས་རྒོན་པ་གྱིས་ཟེར། འདི་ག་རེ་ཟེར་ན། ཀླ་ཀློ་གི་ཡུལ་གྱི་མི་གིས་བུ་རམ་གྱི་ཤིང་སྟོང་པ་ནང་བཞིན་རེད་ཟེར་འདུག་ད་ཀླ་ཀློ་ཟེར་རྒྱུ་དེ་ག་རེ་ཟེར་ན། ཁོ་གནས་ལུགས་མ་ཤེས་མཁན་གྱི་མི་དེ་ལ་ཟེར་གྱི་ཡོད་རེད། ད་ཀླ་ཀློ་ཟེར་ན་བསམ་བློ་ཡག་པོ་བཏང་མ་ཤེས་མཁན། མི་བླང་དོར་མི་ཤེས་མཁན་གྱི་མི། ཆོས་དང་ཅིག་སློབ་སྦྱོང་འདྲ་བོ་གང་ཡང་མེད་མཁན་དེ་འདྲའི་དེ་ལ་ཀླ་ཀློ། ད་འདི་ཚོ་ག་རེ་བྱེད་ཀྱི་རེད་ཟེར་ན། དཔེར་ན་བུ་རམ་ཤིང་ཟེར། རྒྱ་གར་ལ་བུ་རམ་ཤིང་མང་པོ་འདུག་བུ་རམ་ཤིང་དེ་ལ་ལྟ་སྐྱོང་ཡག་པོ་བྱེད་དགོས་ཀྱི་མི་འདུག་ཚུར་ལེན་གིན་ལེན་གིན་ཡར་ཡང་སྐྱེ་ཡག་གི་ཐབས་ཤེས་བཏང་གི་ཡོད་རེད། བུ་རམ་ཤིང་ཚང་མ་རྩ་བ་དང་བཅས་པ་མེད་པ་བཟོས་ནས་དེ་ནས་ཡང་བསྐྱར་སྐྱེ་ཡག་མེད་རེད། འོ་དེ་ནས་ཧ་མ་གོ་མཁན་གྱི་ཀླ་ཀློ་གི་མི་དེ་ཚོ་གིས་རྩ་བ་ནས་ཁོ་རང་མེད་པ་བཟོ་བཞག་གི་རེད། དེ་ནས་ཐེངས་མ་གཅིག་ཚུར་བཀོག་ཚར་ན་ཡང་བསྐྱར་སྐྱེ་ཡག་མེད་པ་ལྷན་འགྲོ་གི་རེད་བ། འོ་དེ་ག་ནང་བཞིན་གྱི་དེ་ནས་རྒྱལ་པོ་སྡུག་པོ་དེ་ཚོ་གིས་འབངས་མི་སེར་རྩ་ནས་མེད་པར་བརླག་ཏུ་བཅུག་འོ་དཔེར་ན་དེ་འདྲ་རེད་ཟེར་གི། གླགས་སུ་གནོད་པའི་རྒྱལ་པོ་ལ། གལ་ཏེ་སྡིག་པ་ཡོད་མིན་ན། རྐུན་པོ་གཞན་རྣམས་ལ་ཡང་དེ། དང་པོ་ཉིད་དུ་ཡོད་མ་ཡིན། ད་རྒྱལ་པོ་གི་ཟེར་ན་གླགས་སུ་གནོད་པ་ཟེར་ན་གོ་སྐབས་འདྲ་བོ་ཅིག་བརྩིས་ནས་ཟེར་གི་ཡོད་ས་རེད། དཔེར་ན་རྒྱལ་པོ་དེ་གིས་ཕ་གི་ཅིག་ད་ཕ་ག་དེ་ལ་དགའ་གི་མེད་ན། ཁོས་གི་སོ་སོ་ལ་ཚུར་གཉེན་འདྲ་བོ་ཅིག་བཙལ་རོགས་བྱེད་དགོས་པ་རེད་བ། གཉེན་བཙལ། དེ་འདྲ་བྱས་ན་དེའི་གོ་སྐབས་དང་བསྟུན་ནས། ཡང་ན་ཕ་ག་དེ་ལ་ཕ་ག་དེ་ཁོ་ཅིག་རྒྱལ་སྲིད་དེ་མར་ཉམས་པའི་སྐབས་འདྲ་བོ། ཡང་ན་སོ་སོ་འབངས་མི་སེར་གྱི་ནང་དུ་མི་གཅིག་ལ་དགའ་གི་མེད་ན་ཁོས་གི་ནོར་འཁྲུལ་ཅིག་བྱེད་རོགས་བྱས་ན་བསམ། ཏོག་ཙམ་འདྲ་བོ་ཅིག་འགྲིག་མ་སོང་དེ་ལམ་སང་ཁོ་ལ་ཆད་པ་བཅད་ནས་རྒྱ་ལ་རྡུང་བཙོན་ཁང་ལ་བཏུག་བསད་དེ་འདྲ་བྱེད་ཀྱི་ཡོད་རེད་བ། འོ་དཔེར་ན་དེ་འདྲས་ཟེར་གི་རེད། གླགས་སུ་གནོད་པའི་རྒྱལ་པོ་ལ། གལ་ཏེ་སྡིག་པ་ཡོད་པ་མ་ཡིན་ན། གླགས་སུ་གནོད་པ་དེ་ཁོ་གི་བལྟས་ནས་རྒྱལ་པོ་གི་བལྟས་བསྡད་དུས་ཁོ་གི་ཅིག་ཏོག་ཙམ་མ་དགའ་བ་བྱས་སོང་ན། ཁོའི་ལས་ཀ་མི་མཐུན་པ་ཅིག་བྱས་སོང་ན་རེད་བ། ད་ཁྲིམས་དང་མ་མཐུན་པ་བྱས་སོང་ན་ལམ་སང་གི་རྒྱལ་པོ་གི་དེ་ལ་ཚར་བཅད་བསད་གཏུབ་དེ་འདྲ་བྱས་ན་དེ་ལ་སྡིག་པ་ཡོད་མ་རེད། རྒྱལ་པོ་གི་ལས་ཀ་དེ་ག་རང་རེད། རྒྱལ་པོ་གི་ལས་ཀ་དེ་བྱེད་དགོས་ཀྱི་རེད། དེ་བྱེད་པ་ལ་སྡིག་པ་ཡོད་མ་རེད། དེ་འདྲའི་བསམ་ན་ཟེར་གི་རེད། གལ་ཏེ་སྡིག་པ་ཡོད་མིན་ན། དེ་འདྲའི་བསམ་ན། རྐུན་པོ་གཞན་རྣམས་ལ་ཡང་དེ། དང་པོ་ཉིད་དུ་ཡོད་མ་ཡིན་ཟེར། འོ་ན་དེ། ད་རྒྱལ་པོ་གི་ཆད་པ་བཅད་ས་དེ་གླགས་སུ་གནོད་པ་རྐུན་མ་འདྲ་བོ་དེ་ཚོ་ལ་ཆད་པ་བཅད་གི་ཡོད་རེད་བ། རྐུན་མ་འདྲ་བོ་དེ་ཚོ་ལ་ཆད་པ་བཅད་པ་ཡིན་དུས། རྐུན་པོ་གཞན་རྣམས་ལ་ཡང་དེ། རྐུན་པོ་དེ་ཚོ་ལ་ཡང་ཨ་ནི་སྡིག་པ་མེད་པ་རེད་འགྲོ་གི་རེད་ཟེར་གི་རེད། ད་རྐུན་མ་རྐུ་མཁན་དེ་ཚོ་ལ། དང་པོ་ཉིད་དུ་ཡོད་མ་ཡིན་ཟེར་ནས་དང་པོ་རྐུ་མ་རྐུ་གི་ཡོད་རེད་བ། མི་གཅིག་རྐུ་མ་རྐུ། གཉིས་པ་རྒྱལ་པོ་དེ་རྐུ་མ་དེ་ཚར་བཅད་གི་ཡོད་རེད་བ། དེ་ཡིན་དུས་རྐུ་མ་དེ་གི་ཡང་གླགས་སུ་རྙེད་ནས་རྐུ་མ་རྐུ་ཐུབ་ཡ་གོ་སྐབས་རག་དུས་ཁོ་རྐུ་གི་ཡོད་རེད། གླགས་སུ་མ་རྙེད་གོ་སྐབས་མ་རག་ན་ཁོས་རྐུ་ཐུབ་གི་ཡོད་མ་རེད་བ། ད་ཁོས་གོ་སྐབས་ཅིག་བརྩིས་ནས་རྐུ་མ་རྐུ་གི་ཡོད་རེད། གོ་སྐབས་ཅིག་བརྩིས་ནས་རྐུ་མ་རྐུ། རྒྱལ་པོ་གིས་ཡང་ཁོ་ལ་གོ་སྐབས་ཅིག་བརྩིས་ནས་ད་ནོར་འཁྲུལ་ཅིག་བྱས་པ་ཡིན་དུས་དེ་ལ་ཆད་པ་བཅད་གི་ཡོད་རེད། འོ། དེ་ཡིན་དུས་ཁོ་ཕ་གི་གོ་སྐབས་འདྲ་བོ་ཅིག་རག་པའི་སྐབས་སུ། དེ་ནས་རྒྱལ་པོ་གི་ལས་ཀ་དེ་བྱེད་པ་ལ་ཁོ་རྒྱལ་པོ་གི་ལས་ཀ་དེ་ག་རང་རེད། དེ་ལ་སྡིག་པ་ཡོད་མ་རེད་ཟེར་ནས་དེ་རྐུ་མ་གིས་ཁོ་རང་ལས་ཀ་དེ་ག་རང་རེད། ཁོ་རྐུ་མ་རྐུ་ནས་འཚོ་དགོས་ཀྱི་ཡོད་རེད། ཁོ་རང་རྐུ་མ་རྐུ་ནས་ལས་ཀ་དེ་རེད། ཁོས་རྐུ་མ་རྐུ་ནས་གོ་སྐབས་ཁོ་རང་དང་པོ་རྐུ་མ་རྐུ་རེད། རྐུ་མ་རྐུ་ལས་ཀ་བྱེད་རེད། གོ་སྐབས་བརྩིས་ནས་རེད་བ། རྐུ་མ་རྐུ་རག་ས་རེད་བསམ་རྐུ་མ་རྐུ་རེད། འོ་དེ་ལ་ཨ་ནི་རྒྱལ་པོ་གི་ཡང་དེ་ལ་རྒྱལ་པོ་ཁོ་རང་གི་ལས་ཀ་དེ་ར་རྐུ་མ་དེ་ཚར་བཅད་དགོས། ད་གཉིས་ཀ་གཅིག་པ་རེད། རྒྱལ་པོ་ལ་སྡིག་པ་མེད་ན་རྐུ་མ་ལ་ཡང་སྡིག་པ་ཡོད་མ་རེད། འོ་རྐུ་མ་ལ་སྡིག་པ་ཡོད་ན་རྒྱལ་པོ་ལ་ཡང་སྡིག་པ་ཡོད་རེད་ཟེར། གཉིས་ཀ་ལས་ཀ་ཁོ་རང་སོ་སོ་སོ་གི་ལས་ཀ་དེ་ག་རང་རེད་ཟེར། དཔེ་དེ་རེད། འོ་དེ་རེད། དང་པོ་ཉིད་དུ་ཡོད་མ་ཡིན་ཞེས། ད་འདི་རྒྱལ་པོ་མ་ཕམ་གྱི་སྡེ་ཟེར་མི་ཅིག་ཡོད་རེད་ཟེར་འདུག་རྒྱལ་པོ་མ་ཕམ་སྡེ་ཟེར་མི་དེ་ག་རེད་ཟེར་ན། ཁོ་གི་མི་གཅིག་གྲོགས་པོ་འདྲ་ཞིག་ཡོད་རེད། ཁོ་བློན་པོ་གཅིག་མི་ཆེ་ཡ་ཞིག་དེ་ནས་ཁོ་ཤི་འགྲོ་དུས་ཁོ་རང་གློ་བུར་དུ་ཤི་སོང་ཡོད་པ་རེད། ཤི་འགྲོ་དུས་ཁོ་རང་གི་འོག་མ་གི་སྤུ་གུ་ཆུང་ཆུང་ཞིག་ཡོད་ས་རེད། དེ་རྒྱལ་པོ་ལ་ཡང་བསྐུར་རོགས་བྱོས་ཟེར་ཁོས་ཁ་ཆེམས་བཞག་པ་རེད། ཁོས་བསྐུར་ཆོག་ཟེར་ནས་ཁས་ལེན་བྱས་པ་རེད། འོ་དེ་བྱས་ཚར་རེད། རྒྱལ་པོ་ཤི་ཚར་རེད། ཕར་འགྲོ་ནས་སྤུ་གུ་དེ་མར་བསྐུར་ནས་ཁོ་རང་རྒྱལ་པོ་བྱས་པ་རེད། སྤུ་གུ་དེ་ཕར་མེད་བཟོ་ཁོ་རང་རྒྱལ་པོ་བྱས་པ་རེད། ཁོས་གོ་སྐབས་བརྩིས་རེད་བ། ད་རྒྱལ་པོ་ཡོད་པའི་སྐབས་སུ་ཁོས་རྒྱལ་པོ་བཟུང་ཐུབ་ཀྱི་ཡོད་མ་རེད་བ། རྒྱལ་པོ་མེད་པ་རེད་ཚར་རེད། ཁོ་རང་གོ་སྐབས་རག་ནས་ཁོ་རྒྱལ་པོ་བྱེད་ཀྱི་ཡོད་རེད། ཁོ་རང་གོ་སྐབས་རག་ནས། འོ་དེ་དང་གཅིག་པ། ད་དེ་དང་གཅིག་པ་རྒྱལ་པོ་གིས་ཀྱང་ཕ་གིས་གནོད་པ་བྱེད་པའི་གི་གོ་སྐབས་རག་ནས་ནག་ཉེས་འདྲ་བོ་ཞིག་རག་ན་གནོད་པ་བྱེད་ཀྱི་ཡོད་རེད་བ། གོ་སྐབས་ཅིག་མ་རག་ན་གནོད་པ་བྱེད་ས་རག་གི་ཡོད་མ་རེད་བ། འོ་དེ་དང་གཅིག་པ་རེད། དེ་ཡིན་དུས་གང་ལྟར་གླགས་སུ་རྙེད་པ་དང་མ་རྙེད་པ་ག་རེ་ཡིན་ན་ཡང་མི་ལ་གནོད་པ་བྱས་ན་སྡིག་པ་ཡོད་རེད་ཟེར་རྒྱུ་ཅིག་རེད། ཆང་སོགས་དག་ལ་བདོག་པ་ཀུན། ཡོངས་གཏོང་མཆོད་པ་མ་ཡིན་ན། གཡུལ་ངོ་དག་ཀྱང་ཡོངས་གཏོང་བ། མཆོད་པ་སྙམ་དུ་སེམས་སམ་ཅི་ཞེས། ད་ཡང་རྒྱལ་པོ་འདི་འདྲ་ཅིག་བསམ་འདུག་བ། ད་གཡུལ་ངོ་དེ་དགྲ་ལ་འཐབ་པའི་གི་ཆེད་དུ་དེ་ནི་རྒྱུ་འགྲོ་སོང་བཏང་། ད་དེང་སང་དེ་འདྲ་རེད་བ། དཔེར་ན་རྒྱལ་ཁབ་གཅིག་གིས་གཅིག་ལ་དམག་རྒྱག་གི་ཆེད་དུ་དེ་ནི་དཔེ་ཆ་མང་ཆེ་བ་དེ་དམག་གི་ཆེད་དུ་འགྲོ་སོང་གཏོང་། གོ་ཆ་བཟོ། རྫས་ག་ཟེར་གི་མེ་ཤུགས་འཕུར་མདའ་བཟོ་དེ་འདྲ་བྱེད་ཀྱི་འདུག་བ། འོ་དཔེར་ན་དེ་འདྲས་བྱས་ན་དེ་ནི་རྒྱལ་པོ་གི་ལས་ཀ་དེ་རེད། དེ་ལས་དེ་ནི་སྡིག་པ་ཡོད་མ་རེད་འདྲ་བོ་དེ་འདྲས་བསམ་པ་ཡིན་ན་ཟེར་གི། བསམ་པ་ཡིན་ན་ཆང་སོགས་དག་ལ་བདོག་པ་ཀུན། ཡོངས་གཏོང་མཆོད་པ་མ་ཡིན་ན་ཟེར། ད་ཡང་བསམ་བློ་གཅིག་ག་རེ་བཏང་དགོས་རེད་ཟེར་ན་དོན་དག་མེད་ལུགས་ཀྱི་ཆང་བག་མེད་དུ་འཐུང་། རྒྱན་རྒྱབ། པེ་ཤ་ཤོར། རྒྱན། དེ་འདྲས་བྱས་ན་དེ་ལ་མཆོད་པ་ཡོང་གི་མ་རེད། སངས་རྒྱས་བྱང་ཆུབ་ཐུགས་མཉེས་ཀྱི་མ་རེད་ཟེར་བ། དེ་དོན་དག་མེད་པ་རེད་བསམ། དམག་བརྒྱབ་ནས་དེ་གི་ཐོག་ལ་འགྲོ་སོང་བཏང་པ་ཡིན་ན། དེ་སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ལ་མཆོད་པ་ཡོང་གི་རེད་ཟེར། ག་རེ་ཟེར་ན་ཁོ་དེ་རྒྱལ་ཁབ་སྲུང་བའི་གི་ཆེད་དུ་ལས་ཀ་བྱས་པ་ཡིན་དུས་མཆོད་པ་ཡོང་། འདི་ཆོས་ལུགས་ཁ་ཤས་དངོས་གནས་དེ་ག་རང་བཤད་གི་ཡོད་རེད། ད་དེ་ག་རང་། དོན་དག་མེད་པའི་གི་ཆང་འཐུང་བ་དང་དེ་འདྲ་བྱས་ན་པེ་ཤ་གཏོང་ན་པེ་ཤ་འཕྲོ་བརླག་གཏོང་ན་དེ་སྐྱོན་ཡོད་མ་རེད། དེ་ལྷ་ཐུགས་མཉེས་གི་མ་རེད། སོ་སོ་སྲུང་བའི་གི་ཆེད་དུ་ཨ་ནི་དམག་རྒྱག་དེ་འདྲ་བྱས་ནས་བྱས་པ་ཡིན་ན་ད་ལྷ་ཐུགས་མཉེས་གི་རེད། སོ་སོ་གི་སྲུང་བའི་གི་ཆེད་དུ། འོ་དེ་མང་ཆེ་བ་གི་དེ་རེད་ཟེར། དེ་ལབ་རེད་ཟེར། སོ་སོ་ཆོས་ལུགས་ཀྱི་སྲུང་བའི་ཆེད་དུ་ཚུར་དམག་རྒྱག་ན་ཕར་དམག་རྒྱག་དགོས་གི་རེད། ཕ་གི་སོ་སོ་ཆོས་ལུགས་རྒྱ་སྐྱེད་གཏོང་བའི་གི་ཆེད་དུ་དམག་བརྒྱབ་ནས་གྲ་སྒྲིག་བྱས་ནས་འགྲོ་སོང་གཏང་དགོས་གི་རེད། དེ་མཆོད་པ་གི་རེད། ལྷ་ནི་ཐུགས་མཉེས་གི་རེད། ང་ཚོ་ལྷ་ནི་དགའ་འགྲོ་གི་རེད། དཔེར་ན་དེ་འདྲའི་བཤད་མཁན་ཡོད་རེད། དེང་སང་ཡིན་ན་ཡང་། ད་དེ་བཤད་གི་རེད། གཡུལ་ངོ་དག་ཀྱང་ཡོངས་གཏོང་ན། མཆོད་པ་སྙམ་དུ་སེམས་སམ་ཅི། དེ་བྱེད་དུས་གཅིག་པ་རེད་ཟེར་གི་རེད། ད་ཨཱརྱ་དེ་བ་གིས་གསུངས་ན། དོན་མེད་ཀྱི་ཆང་ལ་སོགས་པའི་གི་འགྲོ་སོང་གཏོང་ནས་དེ་ལྷ་རྣམས་ཀྱི་མཆོད་པ་གི་ཐུགས་མི་མཉེས་པ་བཞིན་དུ། མི་ལ་གནོད་པ་བྱས་ནས་དམག་བརྒྱབ་ནས་གཡུལ་ངོ་ལ་འགྲོ་སོང་བཏང་པ་ཡིན་ན་ཡང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཐུགས་མཉེས་ཀྱི་མ་རེད་ཟེར། གཉིས་ཀ་སྡིག་པ་རེད་ཟེར། གཉིས་ཀ་གཞན་ལ་འཚེ་བ་བྱེད་ཀྱི་ཡོད་རེད། གནོད་པ་བྱེད་ཀྱི་ཡོད་རེད། དེ་སོ་སོ་སྡུག་བསྔལ་འགྱུར་བའི་རྒྱུ་སྡིག་པ་རེད་མ་གཏོགས་དགེ་བ་ཞིག་གང་ཡང་ཡོང་གི་མ་རེད་ཟེར་གྱི་དེ་རེད། མཆོད་པ་སྙམ་དུ་སེམས་སམ་ཅི། ལགས་སོ། ཡང་ན་དེ་ཚོ་དེ་ལ་བཞག། ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་ཡི་རང་ངོ་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་དང་སྐྱེས་གྱུར་ཅིང་། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བསྟན་པའི་བ་ཆུ་བླ་མའི་ཞབས་པད་བརྟན། བསྟན་འཛིན་སྐྱེས་བུ་ས་སྟེང་ཡོངས་ལ་ཁྱབ། བསྟན་པའི་ཤིང་རྟ་རྣམ་ཐར་འཇུག་པ་ཆེ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། མདོ་རྒྱུད་ཀུན་གྱི་རྒྱ་མཚོ།